དེ་ནས་སྐུ་ངོ་སྤྱི་འཐུས་དང་སྐུ་ངོ་སྤྱི་འཐུས་ཟུར་པ་རྣམ་པ་གཉིས། ད་ད་ལྟ་རྒྱལ་སྤྱིའི་གནམ་ཐང་ནས་མར་མཉམ་འབྲེལ་རྒྱལ་ཚོགས་ཀྱི་ལས་ཁུངས་མདུན་ལ་ཕེབས་བྱས་ནས་ཀྱི། རྒྱལ་གཅེས་དཔའ་བོ་རང་བཙན་བློ་དགའ་ལགས་ཀྱི་ང་ཚོ་གཉིས་ད་ལྟ་སྐུ་ལུས་མེ་མཆོད་གཏོང་ས་ཀྱི་ ཀུན་དགའ་བསོད་སྟོབས་དང་ཨ་ནི་ང་ད་སྤྱི་འཐུས་ཟུར་པ་རེད། ཨ་ནི་ང་ཚོ་གཉིས་དེ་རྒྱལ་གཅེས་དཔའ་བོ་བློ་དགའ་རང་བཙན་ལགས་ཀྱིས་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད། ལྷག་པར་དུ་བོད་རང་དབང་རང་བཙན་གྱི་ཆེད་དུ་རང་ལུས་མེར་སྲེག་བཏང་ས་ཀྱི་ས་ཆ་ལ་འབྱོར་ཡོད། ཨ་ནི་རྒྱ་གར་ནས་ཐད་ཀར་སླེབས་པ་ཡིན། ཨ་ནི་ད་ལྟ་རང་གནམ་ཐང་ནས་མར་དེ་ལ་འབྱོར་ཡོད། ཨ་ནི་ང་རང་གི་ངོས་ནས་ཁ་སང་ཁོ་མི་སོ་སོ་ལ་ཅིག་རྩོམ་དང་དེ་འདྲ་བྲི་ཡ་དང་གནས་སྟངས་འདྲ་བོ་རྩོམ་ཐ་རེ་ཐོ་རེ་བྲི་བསྡད་མཁན་ཡིན་དུས། སོ་སོའི་ཚོར་བ་གི་ཐོག་ནས་རྩོམ་ཐུང་ཐུང་ཅིག་ཤོ་ལོ་ཀ་གཉིས་ཅིག་གཅིག་པུ་བྲིས་ཡོད། ཨ་ནི་དེ་སྤྱི་བཏང་གི་དེའི་ཤོ་ལོ་ཀ་གཉིས་དེ་ཁ་སང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་དྲུང་ཆེ་གི་བརྒྱུད་ནས་ཁོང་གི་སྐུ་ཕུང་ཞུ་འཇིགས་མོ་ནས་ངས་ཡར་ཕུལ་བཞག་ཡོད། ཨ་ནི་ད་ལྟ་ང་རང་དངོས་སུ་དེར་སླེབས་པ་ཡིན་དུས་ངས་འདི་གཅིག་སྐྱོར་ཡ་ཡིན། སྤུར་རྒྱལ་བཙན་པོའི་སྙིང་ཁམས་དྲོན་མོ་ཡལ་བ་མེད་ཅིང་། དགྲ་གཉེན་འབྱེད་པའི་རྣམ་དཔྱོད་ཅན། བསྟན་སྲིད་ཆེད་དུ་ཡོད་ཚད་བཏང་སྟེ་རང་བཙན་འཐབ་རྩོད་ཀློང་དུ་འཐེན་པའི་གངས་ཅན་པ། སྲིད་འདིའི་ཆེ་དགུ་རྒྱལ་ཚོགས་མདུན་དུ། དགྲ་ལ་རྒོལ་ཆེད་ཚེ་སྲོག་མེ་ལྕེ་དགུང་ལ་སྤར། དཔའ་བོ་རང་བཙན་བློ་དགའ་ཁྱེད་ཀྱིས་བོད་ཀྱི་རྩ་དོན་གོ་ལ་ཧྲིལ་པོའི་ཁྱོན་དུ་བརྡལ། རང་ཡུལ་གངས་ཅན་སྣོད་བཅུད་རྣམས། རང་རེའི་དགྲ་ལས་ལེན་པའི་ཆེད། རང་བཙན་བློ་དགའི་བློས་གཏོང་ལྟ། རང་དབང་རང་བཙན་སྲོག་དང་བཅས། བོད་རང་དབང་རང་བཙན་གྱི་ཆེད་དུ། ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་གཏོང་གནང་སྟེ། ཚེ་སྲོག་དོར་བའི་དཔའ་བོ་རང་བཙན་བློ་དགའ་མཆོག་གིས་རང་ལུས་མེར་སྲེག་གནང་ཡུལ། ཨ་རིའི་གྲོང་ཁྱེར་ནིའུ་ཡོག་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དྲུང་ནས་དགེ་བཤེས་སྨོན་ལམ་མཐར་ཕྱིན་པས་ཕྱི་ལོ་2026་ཟླ་བ་8་པའི་ཚེས་9་ཉིན་ཕུལ། བོད་རྒྱལ་ལོ། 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 བོད་རང་བཙན་རྒྱལ་ལོ། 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 དཔའ་བོ་བློ་དགའ་རང་བཙན་རྒྱལ་ལོ། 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 ད་ཁོང་ཅིག་གསུང་ཡ་ཡིན་ན་འདི། འདི་གོ་ད་ཏིས་གོ། འདི་ཟིན་ནས་འོ་འདི་ལ་བར་ཟིན་གོ། ད་རྣམ་པ་ཚོ་ཚང་མས་མཁྱེན་གསལ་ལྟར་དུ། རང་དོན་སྤུ་ཙམ་མེད་པའི་ཁའི་བོད་བསྟན་པ་ཆབ་སྲིད་ཁོ་ན་ག་ཨ་ནི་ཡིན་ཁོ་ན་གི་ཆེད་དུ་སོ་སོའི་ལུས་ལོངས་སྤྱོད་དང་བཅས་པ་བློས་གཏོང་བྱས་པའི་ཁའི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐང་འདི་ལ་ཡང་ཁ་སང་ཉེ་ཆར་ཨ་ནི་གངས་སྐྱིད་བོད་ཀྱི་དཔའ་རྒོད་ཞུ་ན་རེད། ཕོ་རྒོད་ཞུ་ན་རེད། རང་བཙན་བློ་དགའ་ལགས་ཁ་སང་དེ་ན་རང་ལུས་མེར་སྲེག་བཏང་བཞག་པ་དེ་ལ་ཡང་སོ་སོ་ཧ་ཅང་གི་ད་དེ་ལ་ཡང་ཅིག་བརྗོད་མ་ཤེས་པའི་གི་ཚོར་བ་དང་དེ་འདྲའི་གི་ཨ་ནི་ཅིག་རྗེས་སུ་ཡི་རང་ཞུ་ཡ་འདྲ་བོ་དང་དེ་འདྲའི་གི་དམིགས་བསལ་ད་དེ་འདྲ་བྱུང་སོང་། དེ་ལ་བརྟེན་བྱས་ནས་དེ་ནས་ཁ་སང་ཐད་ཀར་རྒྱ་གར་ནས་ཚུར་ཡོང་བྱས་ནས་ཨ་ནི་ཁོང་གི་ཨ་ནི་ཞབས་མཆན་གང་གསུངས་ཡོད་པ་དེ་དང་དེ་ཚོ་ལ་ཡང་གདུང་སེམས་མཉམ་སྐྱེད་དང་མྱ་ངན་གུས་འདུད་མཚོན་བྱེད་ཆེད་དུ་ལ་ཡང་དེ་རིང་ང་འདི་ན་ཚུར་བཅར། ཨ་ནི་ང་རང་མ་གོ་དོན་ལོན་བྱས་ནས་འདི་འདྲ་བཅར་བཞག་པ་ཅིག་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོག་གི་ཉིན་མཚན་གཡོ་མེད་ཀྱི་ཐོག་ལ་ཡ། དེ་ཐོག་ལ་ཡ་ཕྱག་ལས་གནང་ཡ་ལས་འགུལ་སྤེལ་ཡ་དཔེ་མི་སྲིད་ཡག་པོ་གནང་གི་འདུག་ཨ་ནི་དེ་ཞུ་ཡ་དེ་དང་། མཐའ་དོན་དེ་ལ་ཡ་ཁོང་གི་ཞབས་མཆན་གང་གསུངས་པ་ཇི་མ་ཇི་བཞིན་སུས་ཀྱང་བཅོས་ལྷད་མ་བྱས་པ་དེ་ལྟར་དུ་ཚང་མ་གི་ཐུགས་ལ་བཞག་ལག་བསྟར་གནང་དགོས་ཡ་དེ་ཧ་ཅང་གི་གལ་ཆེན་པོ། དེ་ལ་ལྷག་ཟེར་ཅིག་གི་ལབ་དགོས་ཡ་ཅིག་དང་དེ་ནི་མ་འཐུས་པ་དང་མ་འདུས་པ་ཅིག་སྐར་མ་དྲུག་དེ་འདྲ་གསུངས་བཞག་པ་དེ་ལ་རྩ་ནས་མི་འདུག་དེ་བཞིན་དུ་གནང་རོགས་ཞུ་ཡ་དེ་ཡིན། ཨ་ནི་བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། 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 བོད་ཀྱི་བདག་པོ། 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 བོད་ཀྱི་ཕོ་རྒོད་དཔའ་བོ་རང་བཙན་རྒྱལ་ལོ། བོད་ཀྱི་དཔའ་བོ་རང་བཙན་བློ་དགའ་རྒྱལ་ལོ། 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 བོད་རྒྱལ་ལོ། བོད་རྒྱལ་ལོ། ཐུགས་རྗེ་གནང་།